ཧེ་ལོ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ད་ལྟ་དེ་ཊོ་རོན་ཊོ་ལ་ད་དངོས་གནས་ཁོ་རང་ད་རིང་གངས་ཞེ་པོ་རྒྱག་གི་འདུག་རོ། ང་མ་ཉལ་བ་བྱེད་རོ། ད་ཉལ་ལོང་ཅིག་རག་གི་མི་འདུག་ད་རིང་ཁ་སང་། དགོང་དག་བི་ཟི་རེད། ད་རིང་ང་ཚོ་མི་དྲུག་ཡོད་རོ། གཡས་གཡོན་ལ། ག་ལབ་དགོས་རེད་ད། ང་རང་གི་ཊོ་ཊྲག་རོགས་པ་ལབ་དགོས་རེད་བ། ད་རིང་ང་ཚོ་དེ་དེ་ལ་འཛོམས་ནས་རོ། ད་ཟང་ངེ་ཟིང་ངེ་ཕྱིན་བསྡད་ཡོད་ད། སྣུམ་ཅིག་བླུགས་ན་མ་གཏོགས་གེས་ཅིག་ཏུ་རྫོགས་རོགས་ཅིག་ཏུ་སྣུམ་བླུགས་ལོང་དུས་ཚོད་མི་འདུག་ཊོ་རོན་ཊོ་ལ་གངས་རེ་རེ་རྒྱག་ཡོང་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ལམ་འགྲོ་རྒྱུག་གི་ཡོད་རེད་བསམ་པ། གངས་རེ་རེ་རྒྱག་རོགས། ད་ལྟ་བར་དུ་མོ་ཊ་ནང་ནས་རོགས་མོ་ཊ་ད་ག་ལབ་དགོས་རེད། གངས་རྒྱག་རོགས་མོ་ཊ་མང་པོ་ཞེ་པོ་ཅིག་ཁར་འགྲོ་གི་འདུག་བ། འགྲོ་མ་ཐུབ་ནས། ཡིན་ནའི་འདི་ནང་ནས་རོགས། ཁ་པར་སླེབས་རྒྱུ་ནང་ནས་ཁ་པར་ད་ཆུ་ཚོད་གཅིག་ལ། ཆུ་ཚོད་གཅིག་ལ་སྐར་མ་60་ཡོད་རོགས། སྐར་མ་60་ནང་ལ་རོགས། ད་ཁ་པར་60་སླེབས་ལབ་ན་ནི་རྫུན་མ་ཡིན་གྱི་རེད་མ་གཏོགས་རོགས། དཀོན་མཆོག་གསུམ། ཁ་པར་རྫོགས་ཡ་མེད་རྒྱུ་ཅིག་སླེབས་ཀྱི་འདུག་སྐར་མ་རེ་རེ་ལ་ང་དགའ་སོང་ཁོ་དགའ་སོང་ལ། ད་དེ་འདྲ་བྱས་ནས་ད་ད་ཅི་ནས་ཕྱིན་རྒྱུགས་བསྡད་ཡིན་པ། ད་ངས་ཊོ་རོན་ཊོ་གངས་དེ་གཅིག་སྟོན། Please talk about unity Tibetan. Yes, བསྟན་འཛིན་ཟླ་བ་ལགས། ངས་ཡུ་ནི་ཊི་སྒང་ལ་སྐད་བཤད་གོ། ཡུ་ནི་ཊི་བྱེད་ན་རོ་ཁ་ནས་བཤད་ཕིང་མ་རོ། ཡུ་ནི་ཊི་ང་ཚོ་ལག་ལེན་བསྟར་དགོས་རེད་མ་གཏོགས་ཡུ་ནི་ཊི་རོ། ད་ཡུ་ནི་ཊི་ལག་ལེན་བསྟར་ཡ་རེད་ད། ཡུ་ནི་ཊི་བྱེད་ཡ་ལ་ད་ག་མི་འདུག་དེ་འདི་པེ་ཤག་དང་པོ་སྤྲད་ལས་དཀའ་ལས་ཞུ་འདི། ད་གངས་ཞེ་པོ་བརྒྱབ་སོང་། དེ་རིང་ད་འདི་ནང་ལོགས་ལ་རོ། ཕྱི་ལོགས་ལ་ད་མཐོང་ཡ་མེད་སྐྱོ་འགྲོ་ཆགས་སོང་། Thank you. ཧོ་དགོངས་དག་ད་ཁྱེད་ཚོ་དེ་ཁ་པར་དང་ང་ར་ད་རིང་བྲེལ་བ་ཞེ་པོ་ཆགས་སོང་། ཨ་ནི་ཨོན། Oh, sir, be careful, bro, sir. བསྟན་འཛིན་ཟླ་བ། Please talk. ཡ། མཐུན་སྒྲིལ་གྱི་རྩ་བ། ང་ལ་ད་དངོས་གནས་ཁོ་རང་སྤྱི་བཏང་གི་ད་ག་ལབ་དགོས་རེད། སྤྱི་བཏང་གི་ད་ག་རེ་ཆགས་ཀྱི་འདུག་ལབ་ན་རོ། ད་རིང་ཁ་སང་ང་ཚོ་དངོས་ཡོད་གནས་སྟངས་ཅིག་བཤད་དགོས་རོ། དངོས་ཡོད་གནས་སྟངས་ག་རེ་རེད་ལབ་ན་ད་རིང་ཁ་སང་སྤྱི་བཏང་གི་ད་ག་དུས་ཡིན་ན་ད་ངེད་ཀྱི་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ད་སྐད་ཆ་ཅིག་བཤད་དགོས་རོ། སྐད་ཆ་ཅིག་བཤད་དུས་ཙམ་པ་ལ་ཨ་ནི། དྲང་པོ་ལབ་ང་རང་དོན་དག་ལ་རོ། འབྲེལ་བ་ཁོ་རང་མི་འདུག་རོ། སྐད་ཆ་ཅིག་བཤད་ཀྱི་མེད་རོ། སྤྱི་བཏང་གི་ང་ཚོ། ཤ་ཚའི་གཏམ་ལ་སྙན་ཆ་མེད་ལབ་ཡ་ཅིག་ཡོད་རོ། མི་ཤ་ཚ། དངོས་གནས་ཤ་ཚ་ཡོད་མཁན་དེ་གིས་ཨ་ནི་སྙན་པོ་བཤད་ཀྱི་མ་རོ། རོ་ཡ། དཔེར་ན་འདྲ་བོ་ཡིན་ན་ནང་གཅིག་ལ་ཡིན་ན་ཨ་མ་གིས་སྐད་ཆ་ཡག་པོ་བཤད་ཡིན་ནའི་ཨ་ཕ་དེ་ག་དུས་ཡིན་ན་ཏེ། བཀའ་བཀྱོན་ཚ་བོ་འདྲ་བོ་རླུང་ཚ་བོ་འདྲ་བོ་བྱས་ཡིན་ནའི་ཡང་། དོན་དག་འདི་ཞེ་པོ་ཡག་པོ་ཡོད་ཀྱོག་ལབ་དགོས་རེད་བ། འོ་དེ་འདྲ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། སྤྱི་བཏང་གི་ང་ཚོ་ད་སྤྱི་པའི་སྐོར་སྐད་ཆ་བཤད་དུས་ཙམ་པ་ལ། རྙོག་དྲ་ཏོག་ཙམ་ཡོད་ན། རེད་བ། རྙོག་དྲ་འདི་མི་ཁ་ཤས་སེམས་པ་ཆུང་དྲགས་ནས་ད་དྲང་པོ་ལབ་དགོས་རེད་བ། སེམས་པ་ཆུང་དྲགས་ནས་ཨ་ནི། ཁ་ཤས་འདི་བྱེད་ཀྱི་འདུག་ག་ལབ་དགོས་རེད། ག་དུས་ཡིན་ན་རྙོག་དྲ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་ཅིག་ག་དུས་ཡིན་ན་ཅིག་མཐུན་སྒྲིལ་ལ་གནོད་ཀྱི་འདུག་བསམ་ཡས་དེ་འདི་དེ་སེམས་པ་ཆུང་དྲགས་རེད་བསམ་གྱི་འདུག་རོ་ཡ། ང་རང་གི་དངོས་གནས་ཁོ་རང་གཙོ་བོ་དེ་གང་ཡིན་ཟེར་ན། དམངས་གཙོའི་གི་ཉམས་ལབ་དགོས་རོ། དམངས་གཙོའི་གི་གཟི་བརྗིད་དམངས་གཙོ་ལབ་ཡས་ཅིག་ཡོད་རོ། འོ་འདི་གི་གཟི་བརྗིད་དེ་ག་རེད། འགོ་དཔོན་པོ་ནས་བྱས་ནས་མི་སྒེར་ཐག་གི་ད། ད་རིང་ཉི་མ་འདི་ལ་ད་མི་སྐྱོ་བོ་ཅིག་ལབ་ན་ད་སྤྲང་པོ་འདྲ་བོ་ཅིག་ལབ་ན། མི་སྐྱོ་བོ་གཅིག་ལ་བར་དུ་ཚང་མ་སྙིང་རྗེ་ད་གར་ཆེ་བར་ད་ཁོ་ལ་ནི་པེ་ཤ་སྤྲད་ཡ་མེད་དོ། What do you want? Don't smoke near there. Go, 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 go. Okay, I go get. What do you need? $5. $5? Yeah. I don't have $5. I know you. I know. What are you doing here? I don't have $5. I have $4. I'm in Toronto now. Why did you say? Okay, it's better for you than to smoke so much. Alright? You know me, right? Good. སྐད་གོ་མིན། ད་སྐད་གོ་འདུག Good? No good. Good? ལའིཀ་བྱེད་ད། སྐད་གོ་གི་ཡོད་ན། སྐད་མི་འདུག་ས་ཨ་ལས། ག་རེ་བྱེད་ན། Yes, okay, let's. No song. ཙམ་ཞིག་གོ། ད་སྐད་གོ་དེ་ཨོ་ཁེ་རེད་དོ། ཡ་ཡ། སྐད་གོ་ན་ལམ་སང་ལའིཀ་བྱེད་ད། ཝ་ནི་ཡ་ལའིཀ་བྱེད་ད་རོ། ཨ་ནི། Okay, good, sir. Alright, ནམ་རྒྱུན་འདི་ནས་Bluetooth connect བྱེད་དུས་ཙམ་པ་མཚམས་མཚམས་སྐད་འགག་འདུག་དོ། Okay. Perfect. Thank you, thank you, thank you. ངེད་ཀྱི་དངོས་གནས་ཁོ་ར་ལྟད་མོ་ལྟ་མཁན་དེ་ཚོ་འདྲ་ཡ་ད་མེད་ད། ལམ་སང་ཁོ་ར་ཁྲིད་ཆོག་ཆོག་ཡོད་ད། ཁྲིད་ཆོག་ཆོག་ལམ་སང་ཅིག་ནོར་འཁྲུལ་འདུག་ན་ནོར་འཁྲུལ་ལབ་ཆོག་ཆོག་ད་ང་ག་ཡ་ང་རང་གི་ན་དངོས་གནས་ཁོ་ར་དགའ་བ་སྒོམ་ཡ་ཅིག་དང་ང་རང་ལ་ངེད་ཀྱི་ད་ཅིག་མི་དེ་ཚོ་ལ་ཡི་ད་ཁྱེད་རང་གི་དགའ་སྐྱོ་དེ་ཚོ་ཅིག་གོ་ལ་དེ་མ་རེད། ངེད་ཀྱི་ལྟད་མོ་ལྟ་མཁན་དེ་ཚོ་ལབ་དགོས་རེད་བ། ངེད་ཀྱི་ང་ལ་ལྟད་མོ་ལྟ་དེ་ངས་ནམ་རྒྱུན་སྐད་ཆ་ཉན་དེ་ངས་དེ་ཚོ་མི་དེ་ཚོ་ག་རེ་ལ་དགའ་བོ་རེད་ལབ་ན། ནོར་འཁྲུལ་ལ་ནོར་འཁྲུལ་འདུག་ཁ་ཐུག་ཞེད་སྣང་འཚེར་སྣང་མེད་པའི་ཐོག་ནས་སོ་སོ་གི་ཐོབ་ཐང་དེ་ཧ་གོ་ནས་བཤད་ཐུབ་མཁན་ཅིག་རེད་བ། ད་ངེད་ཀྱི་འདི་རེ་བ་འདི་རེད་ད། འདི་ཁྱེད་རང་ཚོ་ཏག་ཏག་འདུག་བ། གོ་གི་མི་འདུག་ན་གོ་གི་མི་འདུག་ཁྱེད་རང་ནོར་འདུག་ན་ནོར་འདུག་ལབ་ཡས་ཅིག་ཡོད་རེད་བ། འདི་ལབ་ཐུབ་ཡས་ཀྱི་ནུས་པ་འདི་སླེབས་ཚར་དུས་ཙམ་པ་སྔོན་མ་ཡིན་ན། འདི་དུས་ཚོད་འདི་ཡོད་མ་རེད་ད། དོན་དག་རྡོག་རྡོག་རེད་བ། སྔོན་མ་ཡིན་ན། ཀྱེ། ཁོ་ལ་མ་ལབ། ཁོ་ཅི་ཅི་ཅི་གི་སྤུ་གུ་རེད་ད། ཁོ་ལ་ལབ་ན། ཨོ་ཁོ་འདི་འདི་འདི་གི་སྤུན་ཀྱག་རེད་ད། ད་ད་རེས་ཁ་སང་འདི་གི་ཞེད་སྣང་ཆེ་བོ་མི་འདུག་ཁོ་ཅིག་དཔོན་པོ་མཐོན་པོ་དེ་འདྲ་རེད་ད། ཁོ་ལ་ལབ་ན་འགྲིག་གི་མ་རེད་ད། ཁོ་ཅིག་ཨ་ནི་སྐུ་དྲག་ཅིག་གི་རིགས་རྒྱུད་རེད་ད། ཁོ་ཅིག་ཅིག་གི་སྤུ་གུ་རེད་ད། ཅིག་ཅིག་གི་སྤུ་གུ་རེད། འདི་འདྲ་མེད་པ་བྱས། ད་རེས་ཁ་སང་དངོས་གནས་ཁོ་རང་ཁ་ཐུག་ལབ་ཐུབ་ཡས་དེ་ཡག་པོ་རེད་བ། འདི་ང་དཔེ་དགའ་བ་སྒོམ་གྱི་ཡོད་རེད་བ། སྤྱིར་བཏང་གི་ད་ང་རང་གི་མི་ཉམ་ཆུང་ཅིག་ལབ་དགོས་རེད་བ། ཡོན་ཏན་མེད་སྐྱོ། སློབ་སྦྱོང་མེད་སྐྱོ། གང་དགོས་ཅིག་མེད་སྐྱོ་ཅིག་གི་རེད་བ། ཨ་ནི་དྲ་རྒྱ་སྒང་ནས་ད་སྤྱི་ཚོགས་འདི་སྒང་ལ་ཨིམ་པེག་ལབ་ཀྱི་རེད་བ། སྤྱི་ཚོགས་འདི་སྒང་ལ་ཅིག་གྲུབ་འབྲས་ཅིག་སྟོན་དགོས་བསམ་ཡས་དེ། ཕྱོགས་གཅིག་ལྟ་ན་གྲུབ་འབྲས་ཡག་པོ་ཐོན་གྱི་འདུག་ད། ད་རེས་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མི་མང་ང་ཡོང་གི་འདུག་ཆབ་སྲིད་སྒང་ལ་དོ་སྣང་ཆེ་བྱེད་ཀྱི་འདུག་ཆབ་སྲིད་ལ་དོ་སྣང་ཆེ་བ་ར་ཅིག་ཡིན་ན་ང་ཚོ་མི་ཚ་ར་ཚོ་ར་མི་རེ་མི་གཅིག་གཉིས་ཀྱི་དབང་ཆ་བ་ལ་ཤོར་གྱི་མ་རེད་བ། འདི་གཅིག་བྱས། ཨ་ནི་ང་ལ་ད་མཐུན་སྒྲིལ་གྱི་སྐད་ཆ་བཤད་ག་དུས་ཡིན་ན་གཅིག་བྱས། ང་ཚོ་དགྲ་བོ་དངོས་གནས་དེ་རྒྱ་དམར་ད་འདི་ལབ་མཁན་གྱི་མི་གཅིག་འདུག་ཨ། ཕྱོགས་གཅིག་ལྟ་ན་ངས་ཡག་པོ་མཐོང་གི་ཡོད། ད་དགྲ་དངོས་གནས་དེ་རྒྱ་མི་རེད། ང་རང་ཚོ་ནང་ལོགས་ལ་ཨ་ནི་ཕར་ཚུར་དེ་འདྲས་བཤད་དགོས་ཡ་ཡོད་མ་རེད་རོ། ཡིན་ནའི། ནང་བཀྲ་མ་ཤིས་ན་ཕྱི་དོན་འགྲུབ་གི་མ་རེད་ལབ་ཡ་གི་ང་ཚོ་གཏམ་དཔེ་ཅིག་ཡོད་རེད་བ། འདི་གཏམ་དཔེ་འདི་ད་ག་མི་ཁ་བདེ་བོ་ཅིག་གིས་བཟོས་བཞག་རྒྱུ་གང་མ་རེད་བ། འདི་གཏམ་དཔེ་འདི་ལ་གོ་རྒྱུ་ཞེ་པོ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ནང་ལོགས་བཀྲ་ཤིས་པ་ཅིག་བཟོ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་རེད་བ། འདི་ག་ལ་ནོར་འཁྲུལ་ཤོར་རྒྱུ་འདི་ལ་ནོར་འཁྲུལ་འདུག་ལབ་ན། དངོས་གནས་ཁོ་རང་འདི་མ་དགའ་བ་བྱས་ནས་ནོར་འཁྲུལ་ལབ་ཀྱི་འདུག་བས། ཡང་འདི་གཅིག་དངོས་ཡོད་གནས་སྟངས་རེད་འདུག་བས་རེད་མི་འདུག་བས། འདི་ལྟ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་རོ། ད་དྲང་པོ་ལབ་དགོང་དག་མཚན་ཆུ་ཚོད་2་པ་རེད་ཤག་ཉལ་ཡ་དུས་ཚོད་རེད། ལས་ཀ་བྱེད་བསྡད་ཡོད། བི་ཟི་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་འདོད་ཡང་འདི་གཅིག་བཤད་བསྡད་དེ་ང་ལ་ཁེ་ཕན་ག་རེ་ཡོད་རེད། གང་དགོས་ཅིག་ཡོད་མ་རེད། ད་དྲང་པོ་ལབ་དགོས་རོ། ཁེ་ཕན་གང་དགོས་ཅིག་ཡོད་མ་རེད། ཡིན་ན་ཡང་སོ་སོ་ཚང་མས་ཀྱི་བོད་པ་ཡིན་པའི་ཆ་ནས་འགན་ཅིག་ཡོད་རེད། ད་ག་རེ་ཡིན་ན་མེད་ན་སོ་སོ་འཇོན་གྱི་ཡོད་ན་འདྲ་མེད་ན་འདྲ། མི་མང་དཀྱིལ་ནས་བསྡད་ནས་རོ། ཡར་ཁ་ལོག་ནས་ཡར་ཅིག་དྲི་བ་བཀོད་པ་ར་ཅིག་ཡིན་ན་འདྲ། ཡར་ཁ་ལོག་ནས་ཅིག་ག་རེ་ཞབས་ཕྱི་ཞུ་ཡས་འདུག་ལྟ་དགོས་རོ་ད། རོ། མི་ཡོན་ཏན་མེད་རྒྱུ་སློབ་སྦྱོང་མེད་རྒྱུ། ཨ་ནི་འཇོན་ཐང་མེད་རྒྱུ་ང་འདྲ་བོ་ཅིག་གིས་ད་ཞེ་པོ་ཞེ་པོ་ག་རེ་བྱེད་ཐུབ་རེད། བྱེད་ཐུབ་མ་རེད། ཡིན་ནའི་དགོང་དག་མཚན་ཆུ་ཚོད་2་པ་ལ་ཡར་ལངས་ནས་ད་ཅིག་དེ་འདྲའི་སྤྱི་པའི་སྐོར་ལ་བཤད་བསྡད་ཡས་དེ་ག་རེ་བྱེད་ནི་རེད། འགན་ཅིག་ཡོད་བསམ་ནས་རོ་ཅིག་ཤེས་དགོས་རོ། འདི་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ཤག་རོ། ཨ་ནི་མི་མང་པོ་ཅིག་གིས་ད་ག་ལབ་དགོས་རེད། ག་དུས་ཡིན་ན་སྤེན་པ་ཚེ་རིང་སྤེན་པ་ཚེ་རིང་ལབ་རོ་ཅ་ར་ཅིག་སྲིང་གི་འདུག་ད་འདི་བཤད་ན་ཡི་ཆོ་ཡི་འདུག་བས། སུ་ལ་ཕན་གྱི་འདུག་བས། དགྲ་དགའ་གཉེན་སྡུག་ཆགས་ཀྱི་འདུག་བས་ལབ་མཁན་དེ་འདྲས་འདུག་རོ། རེད། ཕྱོགས་གཅིག་ནས་ལྟ་ན། དགྲ་དགའ་གཉེན་སྡུག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ནའི་ཕྱོགས་གཞན་པ་ཅིག་ནས་ལྟ་བ་ར་ཅིག་ཡིན་ན་སྤེན་པ་ཚེ་རིང་རེད་བ། ད་ཁ་ཤས་ཀྱིས་ཡང་ཁྱོད་རང་གིས་སྲིད་སྐྱོང་ངོས་འཛིན་བྱེད་ཀྱི་མི་འདུག་ད་ཡིན་ནའི་སྐུ་ངོ་ལགས་ལབ་རོགས་བྱེད་ཟེར་རེད་བ། ད་ངས་སྐུ་ངོ་ལགས་ལབ་ན་འགྲིག་གི་འདུག་ག་ཅི་ལབ་ན་ཁོ་རང་སྐུ་ངོ་བྱེད་རེད་རེད་བ། མིང་འདི་ཆོག་གི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ངས་སྐུ་ངོ་ལགས་སྐུ་ངོ་ལགས་ལབ་ཡ་ཅིག་ཡོད་རེད་བ། ད་འདི་ཁ་ལ་སླེབས་ཀྱི་མི་འདུག་དྲང་པོ་ལབ་དགོས། སྤེན་པ་ཚེ་རིང་སྤེན་པ་ཚེ་རིང་མ་གཏོགས་སླེབས་ཀྱི་མི་འདུག་རེད་བ། ཡ་ག་ཅི་ལབ་ན་སེམས་པ་གཏིང་ནས་གུས་ཞབས་འདྲ་བོ་ཅིག་དངོས་གནས་ཁོ་རང་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལབ་ཡ་ཅིག་ཡོད་རེད་བ། འོ་འདི་ག་རེ་བྱས་ནས་སླེབས་ལབ་ན་རྒྱལ་བ་རིན་པོ་ཆེ་གི་ལ་ད་མཇལ་ཁ་འདྲ་བོ་ཅིག་བཅར། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་ད་ག་ལབ་དགོས་རེད། ཞལ་བཞེས་འདྲ་བོ་ཅིག་ཐོབ་པ་འདྲ་བོ་ཅིག་ལབ་དགོས་རེད་བ། རྒྱལ་བ་རིན་པོ་ཆེ་གི་སྲིད་སྐྱོང་འདྲ་བོ་ཅིག་ལ་ཞལ་བཞེས་ཐོབ་སྐྱོར་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ད་གོང་ས་མཆོག་གི་ཞལ་རས་དང་གོང་ས་མཆོག་གི་ཨ་ནི་ཅིག་ང་ཚོ་ལ་ད་ཐུགས་བརྩེ་བ་འདི་འོ་འདི་ལ་ལྟ་ནས་ད་སྐུ་ངོ་འདྲ་བོ་ཅིག་རོ། སྐུ་ངོ་ལབ་ནས་མི་འདོད། ད་འདི་ངེད་ཀྱི་ག་ལབ་དགོས་རེད། ད་ལབ་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་སྐུ་ངོ་སྐུ་ངོ་སྐུ་ངོ་སྤེན་པ་ཚེ་རིང་སྐུ་ངོ་སྤེན་པ་ཚེ་རིང་ལབ་ན་འགྲིག་ས་རེད་བ། རེད་བ། ཡིན་ནའི་སྲིད་སྐྱོང་དང་དེ་འདྲས་ད་ལབ་ཐུབ་ས་མ་རེད་བ། དྲང་པོ་ལབ་ག་ཅི་ལབ་ན་བདམས་ཐོན་སྲིད་སྐྱོང་ལབ་ནས་ད་འདི་སྐད་ཆ་འདི་ད་མང་པོ་རེད། རྙིང་པ་རེད་ད་རེད་བ། ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན་བདམས་ཐོན་སྲིད་སྐྱོང་ལབ་ན་ད་ཡང་འདི་ལ་ཡང་སྐད་ཆ་ལབ་ཡ་ད་ཡང་འདི་སྐད་ཆ་གཞན་པ་ཅིག་རེད་བ། རྦད་ཁོ་རང་སྐད་ཆ་ཆེན་པོ་ཅིག་རེད་བ། སྲིད་སྐྱོང་དང་བདམས་ཐོན་སྲིད་སྐྱོང་གཉིས་ཀྱི་བར་ལ་ག་རེ་ག་རེ་ཆགས་ཡོད་མེད། ག་འདྲ་ག་འདྲ་ཆགས་ཡོད་མེད་རེད་བ། འོ་འདི་སྐད་ཆ་གཅིག་རེད། དེ་ཡིན་དུས་ཙམ་པ་ལ་ངས་སྐུ་ངོ་སྐུ་ངོ་ལབ་ནས་ད་ལབ་ཀྱི་ཡིན་ད་རེད་བ། སྐུ་ངོ་སྤེན་པ་ཚེ་རིང་ལགས། ཨོ་ཕི་ཤ་ལི་བསྟན་འཛིན་ཡེ་ཤེས་ཀྱིས་སྐུ་ངོ་སྤེན་པ་ཚེ་རིང་ལགས་ལབ་ནས་མི་འདོད། རེད་བ། འོ་འདི་འདྲ་རེད། ཨ་ནི་སྤྱི་བཏང་གི་སེམས་པ་ཆུང་ཆུང་མ་བྱེད་རེད་བ། ལྟད་མོ་ལྟ་མཁན་ཚོ་ཁོག་པ་རྒྱ་ཆེ་ཙམ་བྱེད་རེད་བ། ཁྱེད་རང་ཚོ་ང་ལ་རྒྱ་མི་སོ་པ་ལབ་པ་ར་ཅིག་ཡིན་ན་ཡང་རྒྱ་མི་སོ་པ་ཆགས་འགྲོ་ཡས་གང་ཡོད་མ་རེད། རྒྱ་མི་གི་པེ་ཤ་ཟ་གི་འདུག་ལབ་པ་ར་ཅིག་ཡིན་ན་ཁྱེད་རང་ཚོ་ལ་དཔང་པོ་སྟོན་ཡས་ཡོད་པ་ར་ཅིག་ཡིན་ན་ནི་དཀོན་མཆོག་གསུམ། བསྟན་འཛིན་ཡེ་ཤེས་ཨོ་པན་ལི་ང་ལ་དཔང་པོ་སྟོན་རོགས་བྱེད་རེད་བ། ཨ་ནི་ད་ག་ཅིག་བསྙད་བཀུར་གི་ཡོད་ན་ནི་ཨ་ནི་ཁོ་ད་ག་རེད། ཆུ་ནང་གི་ཏུ་རེ་རེད་རེད་བ། ངེད་ཀྱིས་ཡ་མེད་བཏང་གི་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲས་དོན་དག་རྡོག་རྡོག་ཅིག་བཤད་དགོས་རེད་བ། སྤྱི་བཏང་གི་དངོས་གནས་ལ་ཡིན་ད། བསམ་བློ་ཡག་པོ་ཅིག་བཏང་བ་ར་ཅིག་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་གིས་ད་རེད་བ། མ་འཇོན་ཙང་འཇོན་གི་མི་འདུག་ལབ་ནས་ད་ང་ཚོ་སྐད་ཤོད་པ། སྐུ་ངོ་སྤེན་པ་ཚེ་རིང་འཇོན་གི་མི་འདུག་ལབ་ན་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ལ་ད་ག་རེ་གྱོང་རག་ཤག་ཡོད། བོད་སྤྱི་པ་ལ་གྱོང་རག་གོ་རེད་བ། རེད་བ། ང་ཚོ་ཚང་མ་ལ་གྱོང་རག་གོ་རེད་བ། རེད་བ་ཡ། འོ་འདི་ངའི་སྐད་ཆ་ད་དོན་དག་རྡོག་རྡོག་འོ་འདིར། གང་ཡིན་ཟེར་ན། ཐག་རིང་པོ་ཞེ་པོ་ལྟ་དགོས་མ་རེད་བ། ང་ཚོ་དྲང་པོ་ལབ་དགོས། སྲིད་སྐྱོང་བློ་བཟང་སེང་གེ་ཡིན་པའི་སྐབས་ལ། དངོས་གནས་ཁོ་རང་། དངོས་གནས་ཁོ་རང་གྲུབ་འབྲས་མང་པོ་བཏོན་ཡོད་རེད། འདི་ནང་བཞིན་རྙོག་དྲ་ཏོག་ཙམ་ཏོག་ཙམ་བྱུང་ཡོད་རེད། བྱུང་གི་རེད་བ། ད་སུ་ཡིན་ན་བྱུང་གི་རེད་བ། རྙོག་དྲ་ཡོད་དུས་ཙམ་པ་ལ་ལབ་ཡོད་རེད། ད་མང་པོ་ཅིག་རེད་བ། ཡིན་ནའི་ངེད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་པད་ཁོ་རང་ཨ་ནི་སྲིད་སྐྱོང་བྱེད་དུས་ཙམ་པ་ལ་པད་ཁོ་རང་སི་པོཊ་ལེ་སི་ནོར་འཁྲུལ་ཅི་ཡང་མེད་ཀྱོག་དེ་འདྲའི་ལས་ངས་ངོས་འཛིན་བྱེད་ཀྱི་མེད་རོ། ཚང་མས་ལས་ཀ་ཅིག་བྱེད་དུས་ཙམ་པ་ལ་ནོར་འཁྲུལ་ཡོད་རེད་རོ། ཡིན་ནའི་ནོར་འཁྲུལ་ཆེ་ཆུང་ལ་ལྟ་དགོས་རོ། ནོར་འཁྲུལ་ག་ཚོད་དང་ཆེན་པོ་ག་ཚོད་དང་ཆུང་ཆུང་ག་ཚོད་དང་འདི་ལྟ་དགོས་རོ། ད་འདི་འདྲ་བོ་འཇོན་གྱི་འདུག་བས། འཇོན་ཀྱོག་འདི་ལ་ནོར་འཁྲུལ་འདི་ནོར་འཁྲུལ་རེད་རོ། ད་འཇོན་ཀྱོག་ག་ཚོད་དང་འོ་འདི་ལྟ་དགོས་རོ། འཇོན་གྱི་མི་འདུག་ཨ། འཛམ་བུ་གླིང་གི་སྡིངས་ཆ་འདི་ཡི་སྒང་ལ་རོ། དངོས་གནས་ཁོ་རང་གཞོན་སྐྱེས་ཚོ་གི་སློབ་སྦྱོང་གི་ཆེད་དུ་ཤེས་ཡོན་གྱི་ཆེད་དུ་ཨ་ནི་སྤེན་པ་ཚེ་རིང་སྐུ་ངོ་སྤེན་པ་ཚེ་རིང་གིས་ད་ག་རེ་བྱེད་ཐུབ་ཀྱི་འདུག་གཅིག་རོ། འཛམ་བུ་གླིང་སྡིངས་ཆ་སྒང་ལ་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་བཞག་ཐུབ་ཀྱི་འདུག་ད་སྐུ་ངོ་སྤེན་པ་ཚེ་རིང་གིས་དྲང་པོ་བཤད་འདོད་དྲང་པོ་བྱས་ནས་ཁྱེད་རང་ཚོ་དངོས་གནས་ཁོ་རང་ད་ད་རིང་ངེད་ཀྱིས་སྐུ་ངོ་སྤེན་པ་ཚེ་རིང་ལ་ཅིག་མི་འདོད་ད་ག་མ་ནག་པོ་བཟོ་ཡས་ད་དེ་འདྲའི་སྐད་ཆ་གང་མེད་ད་རོ། སྤྱི་བཏང་གི་དཔལ་འབྱོར་གྱི་ཆ་ནས་ང་ཚོ་ལ་ག་རེ་རག་གི་འདུག་ག་ཚོད་རག་གི་འདུག་ག་འདྲས་རག་གི་འདུག་འདི་ཚོ་ཧ་གོ་བ་དཔེ་གལ་ཆེན་པོ་རེད་རོ། ཤེས་ཡོན་གྱི་ཆ་ནས་ག་ཚོད་ཡར་རྒྱས་བཏང་གི་འདུག་འདི་ཡང་ང་ཚོ་ལྟ་དགོས་ཡས་དེ་དཔེ་གལ། འདི་ལ་ལག་ལེན་ད། ལག་ལེན་ཅིག་བསྟར་དགོས་རོ། ལག་ལེན་འདི་ཨ་ནི་བསྟར་གྱི་འདུག་བས་མི་འདུག་བས་ལྟ་ཡ་རོ། ཨ་ནི་དེ་ནས་དེ་འདྲས་ད་རྒྱལ་བ་རིན་པོ་ཆེ་ལ་པད་ཁོ་ར་དད་པ་ཡོད་བ་དང་དེ་འདྲས་ཞེ་པོ་མང་པོ་བཤད་ཡོད་རེད་ད་རོ། འདི་བཤད་ཚར་བའི་རྗེས་ལ། མི་མང་གིས་བདམས་རེད། རོ། བདམས་ཐོན་སྲིད་སྐྱོང་། རོ། རྐུབ་བཀྱག་སྒང་ལ་སླེབས། རོ། སླེབས་ཚར་བའི་རྗེས་ལ། རོ། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ། ཨ་ནི་ཤོག་གུ་སྒང་ལ་རྫིག་པོ་ཞེ་པོ་བྲིས་ཡོད་རེད་ད། དངོས་གནས་ཁོ་རང་བོད་པ་ཚང་མ་ལ་དགོས་ཡ་ཅིག་ཡང་བསྐྱར་བྲིས་ཡོད་རེད། སྐར་མ་གཅིག་དགོས། བོད་པ་ཚང་མ་ལ་དགོས་ཡ་ཅིག་ག་རེ་བྲིས་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ཨ་ནི་ཏག་ཏག་བཟོ་གི་ཡིན་ལབ་ནས་མི་འདོད། ཏག་ཏག་བཟོ་གི་ཡིན་ལབ་ནས་བྲིས་ཡོད་རེད། དཔེ་ཡག་པོ་རེད་བ། ང་ཚོ་ལ་དེ་འདྲའི་མཚན་སྨད་ཞུ་མཁན་དེ་ཚོ་ལ་ད་དངོས་གནས་ཁོ་རང་ཁ་གཏད་བཅག་མཁན་ཅིག་དགོས་རེད་བ། དཔེ་ཡག་པོ་རེད་བ། ཡིན་ནའི། དོན་དངོས་པོ་ལ་ད། ཡར་བཞེངས་ནས་ལོ་གཅིག་དང་ཙམ་འགྲོ་རེད། ལག་ལེན་ག་བ་སླེབས་རེད། རོ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་དེ་ཚོ་གི་ད་ཏག་ཏག་བཟོ་གི་ཡིན་ལབ་ཡ་ཅིག་ཡོད་རོ། ཚར་གཅོད་ཀྱི་ཡིན་ལབ་ཡ་ཅིག་ཡོད་རོ། དོན་དག་རྡོག་རྡོག་ཁོང་ཚོ་བཞག་གི་མེད། ད་ག་ལྷོད་ལྷོད་བཞག་གི་མེད་ལབ་ཡ་ཅིག་ཡོད་རོ། ད་འདིའི་ལག་ལེན་འདི་ག་བ་བར་དུ་འཁྱེར་ཡོད་རེད་རོ། གནད་དོན་འདི་ག་བ་བར་དུ་སླེབས་ཡོད་རེད། འདི་སྡིག་པ་ར་ཙ་མཉམ་དུ་ལག་པ་བཏང་ཡ་དེ་རེད་པས་ལབ་ནས་དྲི་བ་འོ་འདི་བཏང་དགོས་འདུག་ད། རོ། དོན་དག་རྡོག་རྡོག་བསྟན་འཛིན་ལུང་རྟོགས་ཀྱིས་ཁ་སང་དྲི་བ་བཏང་དུས་ཙམ་པ་དྲི་བ་ཡག་པོ་རེད། ལན་རྒྱབ་མ་སོང་ཨ། ལན་རྒྱབ་མ་སོང་ལབ་ན་ལན་དེ་ཡས་ཆེ་ཅིག་ཆོ་མེད་རྒྱུ་འདྲ་བོ་ཅིག་རྒྱབ་སོང་ཨ། འདི་ཡིན་དུས་ཙམ་པ་ལ། ད་དེ་འདྲ་རེད། ད་དོན་དག་རྡོག་རྡོག་བཤད་ན། དྲི་བ་དེ་དངོས་གནས་ཁོ་རང་རོ། ཁྱེད་རང་ཡ་དང་པོ་བཞེངས་ཀྱི་ཡིན་ལབ་དུས་ཙམ་པ་ལ་སྲིད་སྐྱོང་གི་འོས་མི་སྒང་ལ་བཞེངས་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་མཉམ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་དེ་ཚོ་ད་ཏག་ཏག་བཟོ་གི་ཡིན། རོ། འོ་འདི་ལབ་རེད་ད། དཔེ་གསལ་པོ་ལབ་རེད་ད། རོ། འདི་རྗེས་ལ། སྲིད་སྐྱོང་གི་ད་མི་མང་གིས་བདམས་རེད་ད། རོ། བདམས་ཐོན་སྲིད་སྐྱོང་ཆགས། ད་འདི་སྲིད་སྐྱོང་ཆགས་ཚར་བའི་རྗེས་ལ། རོ། བདམས་ཐོན་སྲིད་སྐྱོང་ཆགས་ཚར་བའི་རྗེས་ལ། ཨ་ནི་ཟླ་བ་གཉིས་ནང་ལོགས་ལ་ཡི་གེ་གཅིག་བཀྲམ། ཤོག་ལྷེ་གཉིས་དེ། བཀའ་ཤག་གིས། དེ་ཚོ་ད། ལས་སླ་བོ་བཞག་གི་མེད། རྒྱལ་བ་རིན་པོ་ཆེ་ལ་ཨེ་འདྲས་འདི་བྱས་ང་ཚོ་ག་བ་ལ་ཅིག་བྱེད་དགོས་ན་བྱེད་ཀྱི་ཡིན་ལབ་ནས། དེ་འདྲས་བྱེད། ད་འདིའི་རྗེས་ལ་མི་མིང་སྤྲད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་འདྲས་དེ་འདྲས་འདུག་དེ་འདྲས་དེ་འདྲས་འདུག་མི་དེ་ཚོ་རེད་ཤག་ལབ་ནས་མིང་སྤྲད། ལག་ལེན་གང་དགོས་ཅིག་བསྟར་ཡོད་མ་རེད་ད། ལག་ལེན་བསྟར་ཡོད་པ་ར་ཅིག་ཡིན་ན་མི་མང་ལ་ཨེ་ཀའུན་ཊེ་བི་ལི་ཊི་ང་ཚོས་ཀྱི་དེ་འདྲས་ཡི་གེ་བཏང་ཡིན། ཡི་གེ་བཏང་ཡིན་ལབ་ནས་ཡི་གེ་བཏང་རྒྱུ་དེ་ཚོ་ང་ཚོ་མི་མང་ལ་ཅིག་སྟོན་ད། རོ། ཨ་ནི། འདི་གཅིག་ད་དེ་ནས་ལོ་གཅིག་ད་ཙ་ལོ་གཉིས་མ་ཟིན་འགྲོ་ད། རོ། ལོ་གཉིས་མ་ཟིན་འགྲོ་ནས་ལག་ལེན་ཁོ། སྡིག་པ་ར་ཙ་མཉམ་དུ་ལ་ལག་པ་བཏང་ད། ད་སྤེན་པ་ཚེ་རིང་གི་དྲི་བ་དངོས་གནས་འདིར་ད། སྡིག་པ་ར་ཙ་མཉམ་དུ་ལ་ལག་པ་བཏང་ཁ་བཏགས་བཏང་། ཨ་ནི་དངོས་གནས་ཁོ་རང་རྣམ་འགྱུར་ག་བ་ལ་ལྟ་བ་ར་ཅིག་ཡིན་ན་ཅིག་ཞེད་སྣང་གི་རྣམ་འགྱུར་ཅིག་དང་། ཨ་ནི་དེ་ལ་ཅིག་མ་དགའ་བའི་རྣམ་འགྱུར་ཅིག་དང་། དེ་འདྲའི་སྤེན་པ་ཚེ་རིང་བདམས་ཐོན་སྲིད་སྐྱོང་གིས་གང་སྐུ་ཅིག་སྤྲད་མི་འདུག་སྟོན་མི་འདུག་པར་ད་ལྟ་ཡི་ཡོད་རེད་བ། ཨ་ནི་སྡིག་པ་ར་ཛ་ལབ་ཡ་དེ་ཁོ་རང་ད་ཅིག་ག་དུས་ཡིན་ན། མི་ར་བཟི་རྒྱུ་འདྲ་བོ། ཆང་བཏུང་བསྡད་རྒྱུ་འདྲ་བོ། སྐྱོང་གོང་བཤད་བསྡད་མཁན་གྱི་མི་གཅིག་རེད་བ། གོང་ས་མཆོག་ལ་ག་དུས་ཡིན་ན་མཚན་སྨད་བྱེད་བསྡད་མཁན་གཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ཁོ་འདྲ་བོ་ཅིག་ལ་ལག་པ་བཏང་ཡ་དེ། ཨ་ནི་འདི་དང་མི་མང་ད་མགོ་སྐོར་གཡོག་ཤག་ལབ་ཡ་དེ་ངས་དེ་འདྲ་ལབ་དགོས་རེད། ད་མི་མང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་དང་དེ་ཚོ་ལ་ཁ་གཏད་བྱེད་ཀྱི་ཡིན་ལབ་ན་མི་མང་མ་དགའ་མཁན་སུ་ཡོད། འདི་ནང་ལོགས་ལ་མི་མང་གཅིག་ཡོད་མ་རེད་མ་དགའ་མཁན། ཚང་མ་དགའ་གི་རེད། ཡིན་ནའི། འདི་མི་མང་ལ་མགོ་སྐོར་བཏང་ཡ་ཅིག་ཡིན་པ་ཅིག་དང་། ལག་ལེན་དངོས་གནས་ཅིག་དང་། འདི་ལ་དངོས་གནས་ཁོ་རང་དོ་སྣང་བྱེད་ཀྱི་མེད་པའི་རྟགས་རེད་བ། གཅིག་ནི་ད་ལྟ་དབྱིན་ཇི་གི་དོན་གཅོད་བྱས། ཨ་ནི་ཡུ་རོབ་དོན་གཅོད། ཁོ་རང་ཚོ་གི་ནོར་འཁྲུལ་རེད། མི་སུ་ཡར་བཏང་དགོས་ཡོད། ཡར་བཏང་དགོས་མེད་འདི་ཧ་གོ་དགོས་རེད་བ། ད་འདི་ལབ་དུས་ཙམ་པ་ལ་དོ་སྣང་ཁ་ས་སྐུ་ངོ་སྤེན་པ་ཚེ་རིང་གཅིག་པོ་རེད་མི་འདུག་དོ་སྣང་མ་བྱེད་མཁན། སྐུ་ངོ་སྤེན་པ་ཚེ་རིང་གི་མངའ་འོག་ལ་ཡོད་བསྡད་མཁན་དོན་གཅོད་འདི་ཚོ་གི། སྐུ་ངོ་འདི་ཚོ་གིས་ད་དོ་སྣང་བྱེད་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ངས་ནམ་རྒྱུན་ལབ་བསྡད་ཡ་དེ་རེད། ངས་ག་ལབ་དགོས་རེད་ལབ་ད། ནམ་རྒྱུན་དུ་ཁོ་རང་ཚོ་རྐུབ་བཀྱག་དེ་གྲ་སྒྲིག་མ་སྒྲིག་ཅིག་ག་ལ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ལག་པ་ཆེ་ཡ་བྱེད་ཀྱི་འདུག་ད་ལབ་ཡ་གི། ངས་ཁྱེད་རང་ཚོ་ལ་ནམ་རྒྱུན་དཔོན་ཅིག་གི་མི་མང་གི་འོས་ཤོག་དང་འབྲེལ་བའི་གི་ཨ་ནི་ཅིག་གི་དཔོན་པོ་འདི་ཚོ་གི་རྒྱལ་བ་རིན་པོ་ཆེ་འདི་ཨ་ནི་ཅིག་ལག་པ་ཆེ་སའི་འདྲ་བོ་ཅིག་དང་། ཨ་ནི་ཅིག་སོ་སོ་མ་ཅིག་ཟ་འགྲོ་འགྲོ་བྱེད་ཀྱི་འདུག་བསམ་ན། ཨ་ནི་རྒྱལ་བ་རིན་པོ་ཆེ་མཚན་འདི་བེད་སྤྱོད་བྱས་ནས་འོ་འདི་འདྲ་བྱེད་ཀྱི་འདུག་ལབ་ཡ་གི་རྒྱུ་མཚན་འདི་རེད་ད། དོན་གཅོད་ནས་བྱས་ནས་རོ། ཡུ་རོབ་དོན་གཅོད་ཡིན་ན་འདྲ། དབྱིན་ཇི་གི་དོན་གཅོད་ཡིན་ན་འདྲ། ཨ་ནི་ཅིག་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ཡིན་ན་འདྲ། དེ་ཚོ་ཚང་མ་དོ་སྣང་བྱེད་ཀྱི་མི་འདུག་རོ་ཡ། ཁ་ནས་རྫིག་པོ་བཤད། མི་མང་ལ་མགོ་སྐོར་གཡོག་ཡ་གི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་འདི་ཚོ་ལ་ང་ཚོ་དོ་སྣང་བྱེད་དགོས་རེད། མི་མང་ག་རེ་བསམ་གྱི་འདུག་ད་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ། ཁྱེད་རང་ཚོ་དངོས་གནས་ཁོ་རང་བོད་སྤྱི་པ་ལ་ཤ་ཞེན་དང་། བསྟན་འཛིན་ཡེ་ཤེས་ཀྱི་དྲ་རྒྱ་སྒང་ལ་ག་དུས་ཡིན་ན་ཅིག་ཨ་ནི་སྤེན་པ་ཚེ་རིང་སྤེན་པ་ཚེ་རིང་ལབ་ཡ་ང་ལ་ཡི་འདོད་པ་མེད། ངས་མང་པོ་ལབ་སོང་། རོ། ད་ངེད་ཀྱི་འདི་ག་ལ་དྲ་རྒྱ་ག་ལ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལབ་མ་དགོས་ན། ཨ་ནི་ཁྱེད་རང་ཚོ་གི་འདི་ག་ལ་ལས་ཀ་ལས་གཞི་ག་རེ་བརྩམས་རྒྱུ་ད་ག་རེ་བསམ་གི་འདུག་ཁྱེད་རང་ཚོ་འདི་ག་ལ་ག་རེ་བསམ་གི་འདུག་ཉི་མས། ཨ་ཡོ་ཤི། ད་སྐར་མ་གཅིག་ཞུ་བ། ད་ནང་ལ་གླེང་རོགས། སྙིང་རྗེ། ངའི་སྐྱེ་དམན་ནི་ང་སྒུག་བསྡད་ཤག་གཉིད་ཁུག་མ་རེད་ད། རོ། ཨ་ཡོ་ཤི། མ་ནི་དཔེ་མི་ཧོང་། རོ་ཡ། འདི་གཅིག་ང་ཚོ་བསམ་བློ་བཏང་ཡའི་སྐད་ཆ་རེད་དོ། མི་མང་མགོ་སྐོར་གཡོག་ཡའི་སྐད་ཆ་མེད་ན་ལག་ལེན་བསྟར་དགོས་རོ། དངོས་གནས་ཁོ་རང་དེ་འདྲའི་མི་མང་ལ་གཅིག་སྤེན་པ་ཚེ་རིང་དྲང་པོ་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་དྲང་པོ་ཡོད་རེད། ཨེ་འདྲ་ལབ་ཀྱི་འདུག་བ། དྲང་པོ་ཡོད་ར་བྱས་ཡིན་ན་ད་དངོས་གནས་ཁོ་རང་དེ་ཚོ་གྲས་དེ་ཚོ་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར་ཡ། བཀྲ་ཤིས་བདེ་ལེགས་ཤེས་རབ་དཔལ་མོ་ལགས། ཨ་ནི། ང་འོན་ཏེ་མཐོང་གི་འདུག་ར། ད། ད་ད་ར། སྤྱི་ཡོངས་ཀྱི་ཆ་ནས། རྒྱ་ཆེ་ས་ནས་ལྟ་དགོས་རེད་ད། རྒྱ་ཆེ་ས་ནས། བོད་པའི་གི་བཙན་བྱོལ་གཞུང་གི་དཔལ་འབྱོར་གྱི་གནས་སྟངས་ག་རེ་ཆགས་ཤག་ཤེས་ཡོན་གྱི་ཐོག་ནས་ཨ་ནི་སྤུ་གུ་ག་ཚོད་ད་འཛམ་བུ་གླིང་ཕྱི་ལོགས་ལ་ཨ་ནི་བཏང་ཐུབ་ཡ་གི་ནུས་པ་འདུག་རོ། སློབ་སྦྱོང་སློབ་གྲྭ་ཡག་ས་ལ་སྤུ་གུ་ག་ཚོད་བཅུག་གི་ཡིན། ད་ཁོ་འཛམ་བུ་གླིང་སྐོར་ར་རྒྱག་རོ། དྲང་པོ་ལ་སྐུ་ངོ་སྤེན་པ་ཚེ་རིང་འཛམ་བུ་གླིང་སྐོར་ར་རྒྱག་གི་འདུག་ཡིན་ནའི་སྤུ་གུ་ག་ཚོད་ལ་ཨེཌ་མི་ཤན་རག་ཡོད་རེད། སློབ་གྲྭ་ཆེ་ས་སློབ་གྲྭ་ཡག་ས་མ་འོངས་བོད་ཀྱི་སོན་རྩ་ལ་རོ། ག་ཚོད་ལ་སྤྲད་ཐུབ་ཡོད་རེད། ཌོག་ཊར་ག་ཚོད་བཏོན་ཡོད་རེད། རོ། ལོ་གཅིག་གི་ནང་ལ་ཌོག་ཊར་ག་ཚོད་བཏོན་ཡོད་རེད། ཨ་ནི་སྤྱི་བཏང་གི་ང་ཚོ་ཅིག་ག་ལ་བར་ད་གཉིད་ལམ་འདྲ་བོ་ཅིག་ནང་ལ་མེད་ན་ར་ད་རོ་ཡ། བོད་པའི་གི་ཆབ་སྲིད་འདི། བོད་པའི་གི་ཆབ་སྲིད་འདི་གནས་སྟངས་ག་བ་ལ་སླེབས། ཚང་མས་གི་རང་བཙན་ལེན་བཞག་གོ་ཅིག་གི་དབུ་མའི་ལམ་ཅིག་མི་འདུག་ཡ། རྒྱ་མི་མཉམ་དུ་སྐད་ཆ་བཤད་ནས་ང་ཚོ་ཚང་མ་བོད་ལ་ཕར་འགྲོ་ཆོག་ག་བསམ་ཡ་ཅིག་ངེད་ཀྱི་སྐབས་ལ་བཟོས་བཞག་གོ་བསམ་གོ་ར་ད། ཡིན་ནས་འདི་ལ་ལས་ཀ་ག་རེ་ག་རེ་བྱེད་གོ་ར། འདི་ལ་ཐབས་ལམ་ག་རེ་ག་རེ་འཚོལ་གོ་ར། དེ་ཚོ་མི་འདུག་བ་གང་གོ་ཆེ་རོ། གཞིས་ཆགས་སྐོར་ར་རྒྱག་འགྲོ་བསྡད་ན་འདི་ཕན་གྱི་མ་རེད་བ། དེ་འདྲ་བྱས་རོ། སྤྱི་བཏང་གི་ལྟ་ད། ང་ཚོ་རྒྱལ་ཁབ་ཀྱི་ཆེད་དུ་ལྟ་ད་རོ། བོད་པའི་གི་གནས་སྟངས་འདི་ག་བ་ལ་སླེབས་འདུག་རོ། ད་ལྟ་བར་དུ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་སླེབས་ནས་བྱུང་མ་མྱོང་ཡ་ཅིག་མང་པོ་ཆགས་སོང་། ད་ང་རྙིང་པ་སྐད་ཆ་རྙིང་པ་མིན་ད། ད་ཉེ་ཆར་བོད་པའི་གི་ལོ་གསར་རྒྱ་ནག་གཞུང་ཚབ་ཁང་ལ་བཏང་ཡ། ནེ་པཱལ་གྱི་རྒྱ་ནག་གཞུང་ཚབ་ཁང་ལ། ཨ་ནི་བོད་པའི་ལོ་གསར་བཏང་ཡ། འདི་ནང་ལོགས་ལ་ད་ཕལ་ཆེར་ངས་ནོར་མེད་ན་ངོ་ཤེས་འདི་རྒྱུ་དེ་ཨ་ནི་ཆོས་དབྱིངས་སྒྲོལ་མ་ལ་མ་རེད་པས། ཨ་ནི་ཆོས་དབྱིངས། དེ་ཚོ་ཚང་མ་རྒྱ་ནག་གི་ཨེམ་བྷེ་སི་ལ་སླེབས་ནས། ཨ་ནི་ག་ལ་བར་ད། རྒྱ་མི་གི་ད་ག་རེ་ཡིན་ལབ་བར་ད་འདི་ག་རེ་ཡིན་ལབ་བར་རོ། རྒྱ་ནག་གི་ཨོཾ་མ་ཎི་པདྨེ་ཧཱུྃ་ད་ག་མ་གཅིག་གོ། ངས་ཁྱེད་རང་ཚོ་ལ་ད་ཡང་པར་དང་མཉམ་དུ་སྟོན་ན་མ་གཏོགས་ཡང་ཁ་ཤས་ཀྱིས་དེ་མཐོང་ཡོད་ཀྱི་མ་རེད། ད་འདི་ག་རེ་ཡིན་ལབ་བར་རོ། ད་འདི་ལ་སྲིད་སྐྱོང་ཡིན་ན་འདྲ། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་བཀའ་ཤག་ངོས་ནས་གསལ་བཤད་ག་རེ་བྱས་ཡ་རེད། འགྲིག་གི་རེད་པས། ད་ལྟ་ག་ལབ་དགོས་རེད། རྒྱ་ནག་གཞུང་ཚབ་ཁང་ལ་ཨ་ནི་བོད་པ་དེ་འདྲས་འགྲོ་ནས་བོད་པའི་ལོ་གསར་བཏང་། ཁོང་ཚོ་མཉམ་དུ་དགའ་དགའ་སྤྲོ་སྤྲོ་བྱས་འགྲིག་གི་རེད་པས། Oh my God. སེམས་པ་སྐྱོ་ཡ་རེད་ད། ད་ངས་ཁྱེད་རང་ཚོ་ལ་པར་ཁ་ཐུག་སྟོན་བཞག་ན་དྲག་རོ། རྒྱ་ནག་གི་ད་གཞུང་ཚབ་པ་ཨེམ་བྷ་སེ་ཌར་ཅེན་སོང་ལབ་ཡ་དེ་གི། ཅེན་སོང་ལབ་ཡ་དེ་གི་པར་འདི་བཞག་འདུག་བ། ག་རེ་བཞག་འདུག Today I have an honor to present my credential and honorable. Okay. པར་དེ་འདྲ་གཅིག་འདུག་ད་དེ་ད། རྒྱ་ནག་གཞུང་ཚབ་ཀྱི་ད་ཨེམ་བྷ་སེ་ཌར་ལབ་ར། སྐར་མ་གཅིག་གོ། ཡ། ཨེམ་བྷ་སེ་ཌར་ཅེན་གྱིས་ག་རེ་བྲིས་འདུག་ད། People Republic of China རེད་ད་དེ་ར། PR at PRCA. Okay. དགའ་སྤྲོའི་ངང་ནས་བོད་རིགས་སྤུན་ཟླ་དང་ལྷན་དུ་ཆུ་ཡོས་བོད་ལོ་གསར་ཚེས་ཀྱི་དགའ་སྟོན་རོལ། བཀྲ་ཤིས་བདེ་ལེགས། ད་དེ་ད་དེ་བོད་པའི་ལོ་གསར་བལ་ཡུལ་ལ། ད་དེ་བོད་པའི་གི་སྒོར་གཞས་འཁྲབ་བཞིན། ད་དེ་ཚོ་སུ་རེད་ད། ད་སྤེན་པ་ཚེ་རིང་གིས་རྒྱ་མི་སོ་པ། ང་ཚོ་ནང་ལ་རྒྱ་མི་སོ་པ་མང་པོ་ཡོད་རེད་ལབ་ནས་ད། ད་ད་རིང་འདི་ལ་པར་སླེབས་འདུག་ད། རྒྱ་མི་དང་འབྲེལ་བ་ཡོད་དུས་རྒྱུ། སོ་པ་ཡིན་མིན་གང་ཞིག་ཡིན་ནའི་འབྲེལ་བ་100%་འདུག་དེ་སྒོར་གཞས་འཁྲབ་བསྡད་ཤག་བསྡད་འདུག་ཨ། ད་འདི་Voice of America གི་གླུ་སྐྱོར་རེད་འདུག་ད། ད་དེ། འདི་ཕལ་ཆེར་ཨ་ནི་ཆོས་དབྱིངས་ལབ་ཡ་དེ་འདྲ་བོ་འདུག་འདི། རེད་བ། གཞན་པ་ནི་ངོ་ནི་ཤེས་ཀྱི་མི་འདུག་དེ་གཅིག་འདུག་ད་འདི་སུ་ཡིན་ན་གང་ཞིག་དཀོན་མཆོག་གསུམ། བལ་ཡུལ་ནང་རྒྱ་ནག་གཞུང་ཚབ་ཁང་གི་དྲིལ་བསྒྲགས་དེ་འདྲའི་བྱེད་ཤག་ད་ ད་འདི་སུ་རེད། དོན་དག་རྡོག་རྡོག་ད་སེམས་པ་སྐྱོ་དགོས་ཡ་ཅིག་དང་ཐབས་སྐྱོ་ལབ་དགོས་རེད་བ། གཅིག་བྱས་ན་ཁོང་ཚོ་དབུ་མའི་ལམ་ལེན་ག་འགྲོ་གི་ཡོད་ས་རེད་ད། ད་དབུ་མའི་ལམ་ལབ་ན་དེ་འདྲ་འདྲ་བོ་ཅིག་རེད་པས། རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ལབ་ཡ་ཅིག་ཡོད་རེད་བ་ད། ད་ད་རིང་འདི་ལ་ཚེ་རིང་སྐྱིད་ཀྱིས། འཚམས་འཕྲིན་བསྩལ་ཡོད་པ་དེ་ཚོ་ལ་དཔེ་བླངས་ནས་བལ་ཡུལ་གྱི་ནང་གི་རྒྱ་ནག་གཞུང་ཚབ་ཀྱིས་ཀྱང་ཊུའི་ཊར་གྱི་ཐོག་ལ་བོད་ཡིག་ཅིག་སྤེལ་སོང་། རྒྱ་ནག་གཞུང་བོད་མི་ཚོ་གཞུང་ཚབ་ལ་སྣེ་ལེན་བྱས་ཏེ་བོད་ཀྱི་ལོ་གསར་སྲུང་བརྩི་བྱས་པ་དེ་དྲིལ་བསྒྲགས། བལ་ཡུལ་གྱི་ནང་གི་རྒྱ་ནག་གཞུང་ཚབ་ཀྱིས་བལ་ཡུལ་གྱི་ནང་གི་བོད་མི་ཚོ་གཞུང་ཚབ་ལ་སྣེ་ལེན་བྱས་ཏེ་བོད་ཀྱི་ལོ་གསར་སྲུང་བརྩི་བྱས་པ་དེ་དྲིལ་བསྒྲགས་ཆེན་པོ་བྱས་སོང་། ད་ག་ནང་བཞིན་གྱི་རྒྱ་གར་སྲིད་བློན་མོ་དི་དང་། རྒྱ་ནག་ནང་དུ་ཡོད་པའི་ཨ་རིའི་གཞུང་ཚབ་ལ་སོགས་པས་བོད་ཡིག་གི་ལམ་ནས་ལོ་གསར་འཚམས་འཕྲིན་བསྩལ་ཡོད་པ་དེ་ཚོ་ལ་དཔེ་བླངས་ནས་བལ་ཡུལ་གྱི་ནང་གི་རྒྱ་ནག་གཞུང་ཚབ་ཀྱིས་ཀྱང་ཊུའི་ཊར་གྱི་ཐོག་ལ་བོད་ཡིག་ཅིག་སྤེལ་སོང་། རྒྱ་ནག་གཞུང་ཚབ་ཁྲིན་སུའུ་ཞེས་པ་ཡིས་སོ་སོའི་ཊུའི་ཊར་དྲ་ཚིགས་ངོས་སུ་བོད་ཡིག་གི་ནང་དུ་བོད་རིགས་སྤུན་ཟླ་དང་མཉམ་དུ་ཆུ་ཡོས་ལོའི་ལོ་གསར་གྱི་དགའ་སྟོན་ལ་རོལ་ཞེས་བྲིས་ཤིང་། དེ་དང་མཉམ་དུ་བལ་ཡུལ་རྒྱ་ནག་གཞུང་ཚབ་དྲ་ཚིགས་ཀྱི་ངོས་སུ་བལ་ཡུལ་གྱི་བོད་མི་ཚོ་ལོ་གསར་དགའ་སྟོན་ལ་མཉམ་ཞུགས་བྱས་ཡོད་ཚུལ་དང་། ཡང་ཀྲུང་གོ་དང་ནེ་པ་ལིའི་འབྲེལ་བ་རྒྱུན་མཐུད་ངང་འཕེལ་རྒྱས་བྱུང་བ་དེ་ནི་ནེ་པ་ལིར་ཡོད་པའི་བོད་རིགས་སྤུན་ཟླའི་ལེགས་སྐྱེས་ཕུལ་བ་དང་འབད་བརྩོན་དང་ཁ་བྲལ་ཐབས་མེད་ཅེས་བྲིས་ཡོད་པ་མ་ཟད། ཡང་བོད་རིགས་སྤུན་ཟླར་ཞབས་ཕྱི་བསྒྲུབ་རྒྱུ་དང་དཀའ་ངལ་སེལ་རོགས་བྱ་རྒྱུ་ཡིན། བོད་རིགས་སྤུན་ཟླ་ཚོས་མུ་མཐུད་དུ་བློ་བརྟན་འགྱུར་མེད་ངང་རྒྱལ་ཁབ་ཀྱི་གོང་བུ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་སྲུང་སྐྱོབ་བྱེད་པ། མེས་རྒྱལ་གྱི་འཛུགས་སྐྲུན་དང་འཕེལ་རྒྱས་ལ་རྒྱབ་སྐྱོར་ཧུར་ཐག་བྱེད་པ། ཆབས་ཅིག་ཏུ་ཀྲུང་གོ་དང་ནེ་པ་ལིའི་འབྲེལ་བ་འཕེལ་རྒྱས་འགྲོ་རྒྱུར་སྐུལ་འདེད་གཏོང་བ་ལ་དགེ་མཚན་ལྡན་པའི་ལེགས་སྐྱེས་གསར་བ་འབུལ་རྒྱུའི་རེ་བ་ཡོད་ཅེས་གཞུང་ཚབ་དེས་གཏམ་བཤད་བྱས་ཡོད་ཚུལ་བཤད་འདུག་རྒྱ་ནག་གཞུང་ཚབ་ལ་ཡོང་བའི་བོད་མི་དེ་ཚོ་ལོ་གསར་ལ། ད་ག་ཆོ་ད་དོན་དེ་མི་ཆོ་རིན་པོ་ཆེ་ཟེར། ད་དོན་ཚོ་ལ་རོ་དྲང་པོ་ལའོ། སྤེན་པ་ཚེ་རིང་རྒྱབ་སྐྱོར་དོན་ཚོ་གི་རོ་ཚིག་གཅིག་ལབ་མ་རེད་ད། རོ་ད་དངོས་གནས་ཁོ་རང་ལབ་དགོས་ཡ། རོ། ལབ་དགོས་ཡ་དེ་ཚོ་ལ་ལབ་གི་མ་རེད་ར། ནང་ལོགས་ལ་སླེབས་དུས་ཙམ་པ་ཞེ་པོ་འཁྲུག་ཁ་ཆ་ཁ་ཅིག་འདུག་ད་འདོད་ང་ཚོ་ལ་དཀྲུག་ཤིང་ཡིན་ན་ཅིག་མ་རྒྱབ་ཡིན་ན་ཅིག་ལབ་གི་འདུག་རོ། དེ་འདྲ་ཡིན་དུས་ཙམ་པ་ལ་ང་མཚམས་མཚམས་གད་མོ་ཤོར་གི་ཡོད་རེད་ད། ཨོ་ཁེ། འོ་ནི་འདི་རེད་ལྷན་རྒྱས་ཚོ། ད། ཐབས་སྐྱོ་བོ་ལབ་ན་སེམས་པ་སྐྱོ་བོ་ལབ་ན་ད་དེ་ཚོ་ཆགས་ཀྱི་ཡོད་རེད་ད། རོ་ཡ། དེ་ས་དཔེ་གོ་ལ་དེ་མིག་ལ་ཐལ་ལ་ཤོད་ངེས། ད་སྤེན་པ་ཚེ་རིང་བྱེད་ན་བྱེད་དགོས་རེད་ད། དེ་ཚོ་ལ་བྱེད་དགོས་རེད་ད། གཞན་པ་མི་དཀྱུས་མ་དེ་འདྲ་ལ་ཅིག་གི་སྐད་ཆ་ཕ་ཡག་པོ་བཤད་དེ་ངས་དེ་ཚོ་ལ་རོ་གནོད་སྐྱེལ་དེ་ན་རོ། འདི་འགྲིག་གོ་མ་རེད་ད། མཐོང་ཆུང་འདྲ་བོ་བྱེད་ཁྱོད་ཞེ་ས་ཤེས་ཀྱི་མི་འདུག་འདྲ་བོ་ལབ་ཨེ་འདྲ་འདྲ་བོ་བྱེད་ན་རོ། དཔེ་ཐབས་སྐྱོ་རོ་སྐད་ཆ། ཇོ་བོ་རིན་པོ་ལ་ཡིན་ད། སྐད་ཆ་ཡ་ཡི་ཐབས་སྐྱོ་རོ་དེ་ཚོ། མ་རེད། ད་ང་སྒུག་བསྡད་ཡོད་ད། རོ་ཡ། བཀའ་ཤག་གི་ཡི་གེ་ཅིག་བལ་ཡུལ་ལ་ཨེ་འདྲ་བཏང་རྒྱུ་དེ། ཨ་ནི། འདི་བལ་ཡུལ་ལ་ད་ལྟ་ལོ་གསར་བཏང་ནས་བོད་པ་ཁ་ཤས་ཅིག་འགྲོ་རྒྱུ་དེ་ཚོ། རྒྱ་ནག་གཞུང་ཚབ་ཀྱིས་འདི་ག་ལ། ད་དེ་ལ་ལན་ག་རེ་རྒྱག་གི་འདུག་བཀའ་ཤག་གི་ཡི་གེ་སྒུག་བསྡད་ཡོད། ནམ་རྒྱུན་ང་ཚོ་སྡེ་བ་ལ་ཚོགས་པ་མང་པོ་ཡོད་བ། ཡི་གེ་བཏང་དེ་ངས་དེ་འདྲ། མི་དེ་ཚོ་ངོ་ད་ཤེས་ཀྱི་ཡོད་ཀྱི་རེད། སུ་ནམ་རྒྱུན་ཡིན་ན་མི་གཅིག་གིས་དེ་ལ་གཅིག་བྱེད་ཤག་ལབ་ན་རོ། མི་ག་ནས་ཡིན་མིན་པར་ཚ་ཚང་མ་ཁོ་བསྡད་ས་ཟ་ས་བཏུང་ས་སུ་རོགས་པ་སུ་ཡིན་མིན་ཚང་མ་ང་ཚོ་རྩད་གཅོད་བྱེད་ནས་སྟོན་གྱི་ཡོད་བ། ད་མི་དེ་ཚོ་གི་པར་གདོང་པ་སྟོན་ཤག་རོ། མི་དེ་ཚོ་ཁ་ཅིག་ཨ་ནི་ག་ནས་རེད་དོ་ག་བ་ནས་རེད་དོ་རོ། ཚང་མ་མ་སྟོན་ནས་རོ། ད་དེ་ཚོ་ལ་རོ། ཚོགས་པ་ཡི་ཁ་ཤས་ཅིག་ཡོད་ཡི་གེ་བཏང་ངེས་འོ་ནི་ཚོ་ཡི་གེ་ཡིན་གཅིག་མིན་གཅིག་བཏང་དགོས་འདུག་ཨ་ཡ། ཨོ་ཁེ་ཚེ་རིང་བའི།